འོ་ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ངའི་གོ་རྟོགས་གླེང་མོལ་ཐོག་ལ་ཕེབས་པའི་གྲོགས་པོ་ཚང་མ་ལ་འཚམས་འདྲི་ཡོད། ད་ངས་དེ་རིང་དེ་ནས་བརྗོད་བྱ་འདྲ་མོ་དེ་ག་རེ་ཞིག་ཡིན་ཟེར་ན། ཨ་ནི་རྣམ་པ་ཚོ་དུས་ཚོད་འཕྲོ་བརླག་མི་འགྲོ་བའི་ཆེད་དང་པོ་བརྗོད་བྱ་དེ་འགོ་ཚུགས་ན། དེ་རྗེས་སུ་ད་གསན་དང་མི་གསན་རང་རང་གི་འདོད་མོས་རེད་བ། ངས་ས་ག་ཟླ་བའི་གི་ད་ལྟ་འདི་དུས་ཚོད་དང་སྦྲགས་ནས། ཨ་ནི་དགོན་པ་དང་གྲྭ་པའི་གི་རིག་གནས་སྙིང་སྟོབས་ཟེར་ཞིག་བཤད་ཀྱི་ཡོད་རེད། ད་དེའི་ཁ་སང་གི་སྡེ་ཚན་དང་པོའི་ནང་ལ་ཨ་ནི་འདི་ཙམ་ཅིག་ཞུས་ཚར་བ་རེད། དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱི་རྣམ་ཐར་དང་སྦྲགས་ནས་སྙིང་སྟོབས་བཞི་ཞིག་ཡོད་རེད། ད་སྙིང་སྟོབས་བཞི་པོ་དེ་ག་རེ་རེད་ཟེར་ན། དང་པོ་དེ་ག་རེ་ཟེར། དོགས་སློང་གི་སྙིང་སྟོབས་དང་། དེའི་རྗེས་ལ་འཚོལ་སྙེག་གི་སྙིང་སྟོབས། དེའི་རྗེས་ལ་ཤེས་རབ་ཀྱི་སྙིང་སྟོབས་དང་། ཨ་ནི་སྙིང་རྗེ་གི་སྙིང་སྟོབས་ཟེར་ན་འདྲ། ཡང་ན་བྱམས་བརྩེ་གི་སྙིང་སྟོབས་ཟེར་ཅིག་བཞི་ཡོད་རེད། དེའི་གནས་སྟངས་དེ་དགོན་སྡེ་དང་གྲྭ་པའི་གི་མགོ་ག་ནས་ཚུགས་ཀྱི་ཡོད་པའི་གི་ད་རྒྱུ་ཡི་གི་ད་གནས་སྐབས་དེ་ཞིག་ཡོད་རེད། ད་དེ་རིང་ཁོ་རང་གི་ག་རེ་ཟེར་དགོས་རེད། དགོན་སྡེ་དང་གྲྭ་པའི་གི་ད་ལྟའི་གི་གནས་སྟངས་ཟེར་དགོས་མ་རེད་པས། གནས་སྟངས་ངོ་མའི་ཐོག་ལ་ཕར་ཞུས་པ་ཡིན་ན། ད་འདི་ལ་ངས་སྡེ་ཚན་དུ་མ་སོང་ནས་སྡེ་ཚན་གཉིས་འདྲ་པོ་ཅིག་ཡང་ན་སྡེ་ཚན་ཆེ་ཡ་ཅིག་ད་དེའི་ནང་ལ་ཆུང་བ་ཤེས་ས་ཞིག་ཞུས་ན་བསམ་བྱུང་། ད་དང་པོ་སྡེ་ཚན་ཆེ་ཡ་དེ་ལ་ང་ཚོ་མི་ཚེ་གི་སྙིང་སྟོབས་ཟེར་ངས་ཐ་སྙད་དེ་འདྲ་ཞིག་བཏགས་ཀྱི་ཡོད། ད་དེའི་ནང་ལོགས་ལ་མར་ཕབ་དུས་མི་ཚེའི་སྙིང་སྟོབས་དང་སྦྲགས་ནས། ཨ་ནི་དེའི་གི་ད་ག་རེ་ལབ་དགོས་རེད། ནང་ཚན་ཟེར་ན་མི་འདུག་དེའི་གི་ནང་ལོགས་ད་ཆ་རྐྱེན་ཆུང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 ་བརྩིས་པ་ཡིན་ན། ཨ་ནི་ང་ཚོ་ཟས་ཟ་བ་དང་འབྲེལ་བའི་སྙིང་སྟོབས། གོས་གྱོན་པ་དང་འབྲེལ་བའི་སྙིང་སྟོབས། གནས་དང་འབྲེལ་བའི་སྙིང་སྟོབས། ཨ་ནི་ང་ཚོ་གནས་མལ་ཟེར་གི་རེད་པ། ང་ཚོ་བོད་སྐད་ནང་ད་གནས་མལ་གྱི་སྙིང་སྟོབས་ཟེར་ནས་ད་དེ་འདྲ་ཞིག་ཞུས་ན་བསམ་སོང་། ད་དང་པོ་མི་ཚེའི་སྙིང་སྟོབས་ཟེར་ཡ་དེ་ག་རེ་རེད་ཟེར་བ་ཡིན་ན། སྤྱིར་བཏང་ནས་ང་ཚོ་འགོ་བཙུགས་ས་ཁོ་རང་ནས་སངས་རྒྱས་བཅོམ་ལྡན་འདས་དེ་འཇིག་རྟེན་དང་ལྟག་ལོག་བརྒྱབ་ནས་གསུངས་པ་རེད་པ། དེ་འདྲ་སོང་ཙང་ད་ལྟ་ཡ་མཚན་པོ་ཅིག་རེད་ཟེར། ད་དེའི་ཐོག་ལ་སྤྱིར་བཏང་ངས་གོང་དང་ད་ལྟའི་སྐབས་སུ་སྙིང་སྟོབས་སྙིང་སྟོབས་ཟེར་ཡ་འདིའི་སྐབས་སུ་ག་རེ་བཤད་ཀྱི་ཡོད་ཟེར་བ་ཡིན་ན། ང་ཚོ་ག་རེ་བཤད་དགོས་རེད་ན། ངས་གི་སྙིང་སྟོབས་ཟེར་ཡ་གི་ཚིག་དེ་གི་ད་ལྟའི་ངས་བཤད་བསྡད་ཡ་དེ་ཡག་པོ་ཡིན་པ་དང་མ་ནོར་བ་ཡིན་པ་དང་། ག་རེ་ཟེར་ན་ཡག་ཤོས་ཡིན་པ་དེ་ངས་བཤད་གི་མེད། ཡིན་ན་ཡང་དེ་སྙིང་སྟོབས་ཤིག་རེད། དཔེར་ན་ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་བལྟས་པ་ཡིན་ན། ཕྱི་རོལ་པའི་ཕྱུ་པ་དེ་ཚོ་གི་ལུས་པོ་ལ་ཚེར་མ་ནང་ལ་འགྱེལ་ཡ་དང་། མེ་གི་ནང་ལ་འབར་ཡ་དང་། ཆུའི་ནང་ལ་མཆོང་ཡ་དེ་ཚོ་ང་ཚོ་གི་བལྟས་པ། ནང་པ་སངས་རྒྱས་བཅོམ་ལྡན་འདས་ཆོས་ལུགས་ཐོག་ལ་བལྟས་པ་ཡིན་ན་དེ་ནོར་འཁྲུལ་ཅིག་རེད་ཟེར་ནས་བཤད་གི་ཡོད་རེད་པ། ཡིན་ན་ཡང་དེ་སྙིང་སྟོབས་ཤིག་མ་རེད་ཟེར་ས་ཡོད་མ་རེད། དེ་ནང་བཞིན་དུ་ད་ལྟ་གྲྭ་བཙུན་གྱི་དང་དགོན་པའི་གི་འགྲོ་སྟངས་དེ་ལ་ཡག་པོ་རེད་དམ་མ་རེད་ཟེར་ཡ་དེ་སོ་སོ་གི་བསམ་ཚུལ་རེད་པ། དེ་ངས་ཡག་པོ་གང་ཡང་སྒྲུབ་གི་ཡོད་མ་རེད། སྡུག་ཅག་སྒྲུབ་གི་ཡོད་མ་རེད། ཡིན་ན་ཡང་ངས་དེ་སྙིང་སྟོབས་དེ་འདྲ་དེ་འདྲ་ཞིག་ཡོད་རེད་ཟེར་ནས་བཤད་གི་ཡོད་རེད། ད་དང་པོ་དེ་མི་ཚེ་གི་སྙིང་སྟོབས་ག་རེ་རེད་ཟེར་ན། དང་པོ་གོམ་པ་དང་པོ་དེ་ལ་འཇིག་རྟེན་སྤྱི་ཡོངས་ཀྱི་འགྲོ་སྟངས་དང་ལྡོག་ཕྱོགས་སུ་འགྲོ་བ་རེད་ཟེར། ད་ད་ལྟའི་གནས་སྐབས་སུ་སྤྱིར་བཏང་སྔོན་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བཞུགས་པའི་ནང་བཞིན་གྱི་གནས་སྟངས་དེ་ཡོད་མེད་ལ་མ་ལྟོས་པ། ང་ཚོ་མི་ཚེ་གི་ནང་ལོགས་ནས་ཁ་ཕྱོགས་རྦད་དེ་ལྡོག་ཕྱོགས་སུ་ཡོངས་གྲགས་འགྲོ་བསྡད་ཡ་ཅིག་ཡོད་པ་དེ་ག་རེ་རེད་ཟེར་བ་ཡིན་ན། འཇིག་རྟེན་པ་ཞིག་ཡིན་པ་ཡིན་ན། སོ་སོ་གི་ཁྱིམ་ཚང་ཟིན་པ། བུ་ཕྲུག་གསོ་སྐྱོང་བྱེད་པ། དེ་ལ་བརྟེན་ནས་ཨ་ནི་མི་ཚེ་གི་དོན་སྙིང་ཟེར་ན་འདྲ། མི་ཚེ་གི་བརྒྱུད་ལམ་ཟེར་ན་འདྲ། མི་ཚེ་གི་འགྲོ་སྟངས་ཟེར་ན་འདྲ། དེ་འདྲ་ཅིག་ཡོད་རེད་པ། ཐ་ན་རྣམ་པ་ཚོ་དོ་སྣང་བྱས་ན་བྱ་དང་བྱིའུ་གི་ནང་ལ་ཡང་ཨ་ནི་ག་རེ་ཟེར་ན་ཁྱིམ་ཚང་གི་བཟོ་ལྟ་དང་ཕ་དང་མ་བུ་ཕྲུག་གསོ་སྐྱོང་བྱེད་ཡག་གི་དེ་འདྲའི་གི་རྣམ་གཞག་དེ་ཡོད་དེ་ཡོད་རེད་པ། དེ་ང་ཚོ་ཚིག་ཁ་དེ་དཔེ་དེ་ཚོ་ཚབས་ཆེ་ས་བཤད་པ་ན་ཕལ་ཆེར་རང་བྱུང་གི་འགྲོ་སྟངས་འདྲ་བོ་ཞིག་ད་འདི་ནུབ་ཕྱོགས་པའི་སྐད་དུ་མ་སོང་སྟེ་the law of nature ཡིན་པའི་བཟོ་འདྲ་ཞིག་ཡོད་རེད། ཡིན་ན་ཡང་ང་ཚོ་གྲྭ་བཙུན་གྱིས་དེ་ལ་ངོ་རྒོལ་བརྒྱབ་ན་ད་རང་བྱུང་གི་ལྟ་གྲུབ་དང་ལྡོག་ཕྱོགས་སུ་འགྲོ་བ་རེད། ད་དེ་སྐོར་ལབ་ཚུལ་ཙམ་རེད་མ་གཏོགས་དོན་ངོ་མ་དེ་རང་བྱུང་གི་ལྟ་གྲུབ་གང་ཡིན་དང་མ་ཡིན་དེ་ངས་གང་ཡང་ཤེས་ཀྱི་མེད་ལ་ནི་ཤེས་ཀྱི་མེད་ཟེར། ད་དེ་བྱེད་དུས་དེ་ལ་སྙིང་སྟོབས་ཤིག་རེད་པས་ཟེར་ན། ཏན་ཏན་དེ་སྙིང་སྟོབས་ཤིག་བརྩི་ཆོག་གི་ཡོད་རེད། དཔེར་ན་ནུབ་ཕྱོགས་པ་དེ་ཚོ་ཧང་སང་གི་འདུག་བ། གྲྭ་བཙུན་གྱི་ད་མི་ཚེ་ལ་ག་རེ་ཟེར། ཁྱིམ་ཚང་དང་བུ་ཕྲུག་མེད་པ་བྱས་ནས་འགྲོ་ཡ་དེ་ལ་ཁོ་ཚོ་ཧང་དམར་པོ་སངས་འགྲོ་ཡོད་རེད་བ། དེ་ག་རེ་རེད་ན་ཟེར། བྱས་ཙང་གི་ད་དེ་ག་རེ་རེད་ན་ཟེར། དེ་འདྲས་བྱེད་ཡ་དེ་ག་རེ་རེད་ན་ཟེར། ད་དྲི་བ་ཞིག་སླེབས་ཀྱི་རེད་བ། དེ་འདྲས་བྱེད་ཡ་དེ་ག་རེ་རེད་ན་ཟེར་དུས། ད་དེ་གི་རྒྱབ་ལྗོངས་དེ་སྙིང་སྟོབས་དང་སྦྲགས་ནས་ངས་ཞུས་ན་བསམ་སོང་། ད་དེ་གི་རྒྱབ་ལྗོངས་འདྲ་བོ་དེ་ག་རེ་རེད་ཟེར་བ་ཡིན་ན། རྒྱབ་ལྗོངས་དེ་ང་ཚོ་ག་རེ་ཟེར། འདི་ཟེར་བ་ད། ང་ཚོ་འགྲོ་བ་མིའི་གི་ཐུན་མོང་མ་ཡིན་པའི་རང་བཞིན་དེ་ག་རེ་རེད་ཟེར་ན། ཐུན་མོང་མ་ཡིན་པའི་རང་བཞིན་དེ་རྣམ་དཔྱོད་ཀྱི་ཤེས་རབ་དེ་རེད། རེད་བ། ད་ལྟ་ང་ཚོ་ཆོས་ཀྱི་ཐོག་ལ་བཤད་ཀྱི་ཡོད་རེད་ལབ་ན་ཕལ་ཆེར་ཚན་རིག་ནང་ནས་བཤད་པའི་བཟོ་འདྲ་ཅིག་རེད། རྣམ་པ་ཚོ་མཐོང་ཡོད་པ་ཡིན་ན། ད་ལྟ་མིའི་རིགས་ཀྱི་ལོ་རྒྱུས་ཟེར་ཡ་ཞིག་ཡོད་ར། ཡུ་ཝལ་ནོ་ཨ་ཧ་ར་རི་བརྩམས་པའི་ད་འཛམ་གླིང་གྲགས་ཅན་གྱི་དེབ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཁོང་གིས་ག་རེ་བཤད་ཡོད་རེད་ཟེར་ན། འགྲོ་བ་མི་དེ་ང་ཚོ་སྲོག་ཆགས་གཞན་དག་དེ་མ་འདྲ་བ་དེ་ག་འདྲས་བྱུང་བ་རེད་ཟེར་བ་ན། མྱོང་ཐོག་གསར་བརྗེ་ལས་འགོ་ཚུགས་པ་རེད་ཟེར་དེ་གསུངས་རེད། མྱོང་ཐོག་གསར་བརྗེ་ཟེར་དེ་གཞན་གང་ཡང་མ་རེད། ཀླད་པ་ཡར་རྒྱས་འགྲོ་ཡ་དེ་རེད། དེ་དང་མཉམ་དུ་གྱོང་གུད་ག་རེ་ཕོག་ཡོད་རེད་ཟེར་ན། ལུས་པོ་གི་སྟོབས་ཤུགས་ཤུགས་དྲག་དེ་ཚོ་ཉམས་རྒུད་སོང་ཡོད་རེད། དཔེར་ན་ང་ཚོ་ཆིམ་པན་ཛི་ལབ་ཡ་ཞིག་ཡོད་རེད་བ། ད་གང་ལྟར་མི་རྒོད་ཡོད་རེད་བ། མི་རྒོད་དང་མི་གཉིས་ནགས་ཚལ་ནང་ལ་གདོང་ཐུག་ཤོར་བ་ཡིན་ན་མི་ཆག་གྲུམ་དུ་འགྲོ་ཡ་རེད། ཡིན་ན་ཡང་བསམ་བློ་བཏང་ནས་བྱས་པ་ཡིན་ན་མི་རྒོད་དེ་མོས་གི་གཅན་གཟན་ཁང་གི་ནང་ལ་བླུགས་བཞག་ཡོད་རེད་ལབ་རེད། དེ་རྒྱུ་མཚན་གི་སོ་སོ་ཟས་ཤུགས་ཀྱི་ནུས་པ་དེ་ཀླད་པའི་ནང་ལ་མང་པོ་བཏང་བ་ཙང་ལུས་པོ་ལ་གྱོང་གུད་ཕོག་པ་རེད་ལབ་རེད། དེ་ཚན་རིག་གི་འགྲེལ་བཤད་དེ་འདྲའི་རྒྱག་གི་ཡོད་མེད་མི་ཤེས་ཏེ། ཡུ་ཝལ་ནོ་ཝ་ཧ་རི་དེ་འདྲས་གསུངས་ཡོད་རེད། ད་དེ་ནང་བཞིན་དུ་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་ཡིན་ས་ཡོད་ཕལ་ཆེར། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། པདྨ་ནི་གཅན་གཟན་ནང་ལ་ཡོད། རང་ཁ་ནི་དུད་འགྲོ་ཚོས་ཀྱང་གསོ་གསུངས་རེད། འགྲོ་བ་མི་སྐྱེ་བའི་གི་ཐུན་མོང་མ་ཡིན་པའི་ཁྱད་གཤིས་དེ་རང་ཁ་རང་གིས་གསོ་བ་དེ་མ་རེད། དེ་དུད་འགྲོ་ལ་ཡོད་རེད། དཔའ་བློ་ཡོད་པ་དེ་མ་རེད། དེ་སྟག་གཟིག་དོམ་དྲེད་ལ་ཡོད་རེད་དེ་གསུངས་རེད། དེ་བྱེད་དུས་འགྲོ་བ་མིའི་གི་རང་གཤིས་དེ་རྣམ་དཔྱོད་ཤེས་རབ་སྟེང་ལ་ཡོད་རེད། དཔེར་ན། ཁྱོད་རང་བྱ་རིགས་ཅིག་ཡིན་པ་ཡིན་ན་ཁྱོད་ནུས་པ་དེ་ནམ་མཁའ་ལ་འཕུར་ཡ་ཡོད་རེད་ལབ་ན། ང་ཉ་རིགས་ཅིག་ཡིན་པ་ཡིན་ན་ངའི་ནུས་པ་དེ་ཆུ་ནང་ལ་འཁྱོལ་ཡ་དེ་ཡོད་རེད། དེ་འདྲས་སོང་ཙང་དེའི་ཐོག་ལས་ནུས་པ་དེ་གཏོང་མ་ཐུབ་ཕན་ཆད་ལ། ཨ་ནི་གཤོག་པ་ཐོགས་པའི་ཕན་ཐོགས་བྱུང་ཡོད་མ་རེད། ནམ་མཁའ་ལ་འཕུར་མ་ཐུབ་ན་གཤོག་པ་ཐོགས་པ་ལ་ཕན་ཐོགས་བྱུང་ཡོད་མ་རེད། ཆུ་ནང་ལ་འཁྱུག་མ་ཐུབ་ན་ཨ་ནི་ཉ་ལྟོ་དཀར་གྱི་ལུས་བླངས་པ་ལ་ཕན་ཐོགས་བྱུང་ཡོད་མ་རེད། དེ་ནང་བཞིན་དུ་འགྲོ་བ་མི་ཟེར་ཡ་དེ་རྣམ་དཔྱོད་དེ་གི་བེད་སྤྱོད་ཅིག་བཏང་མ་ཐུབ་ན་མི་ལུས་ཐོབ་པ་ལ་ཕལ་ཆེར་ཕན་མེད་པ་འདྲ་པོ་ཞིག་ཆགས་འགྲོ་རེད་པ། ད་དེ་བཤད་དུས་ད་གྲྭ་བཙུན་གྱི་རིག་གནས་སྙིང་སྟོབས་དང་ག་རེ་འབྲེལ་བ་འདུག་ལབ་པ་ཡིན་ན། འགྲོ་བ་མིའི་གི་རྣམ་དཔྱོད་ཤེས་རབ་དེ་ཡར་རྒྱས་གཏོང་པ་ལ་མི་ཚེ་དེ་ལ་ཨ་ནི་ང་ཚོ་ནམ་རྒྱུན་སྲོལ་རྒྱུན་གྱི་བཤད་པ་ནང་བཞིན་དུ་འཕོ་བ་དང་བསམ་པ་དང་སྒོམ་པ་ཟེར་ཡ་དེ་ཡོད་རེད། དེ་ཡིན་དུས་མི་ཚེ་ཤེས་རིག་ལ་གཏུམ་དགོས་ཡོད་པ་ཡིན་ན་དེ་ལ་དུས་ཚོད་ཞིག་དགོས་ཡོད་རེད། དུས་ཚོད་ཞིག་དགོས་ཡོད་པ་ཡིན་ན་དུས་ཚོད་ཀྱི་བཀག་རྡོ་ཆེ་ཤོས་དེ་ཁྱིམ་ཐབ་རེད། དེ་འདྲ་སོང་ཙང་གནས་ཚུལ་དེའི་ཐོག་ལས་གྲྭ་བཙུན་གྱི་ཨ་ནི་ཁྱིམ་ཐབ་དང་ཁ་གྱེས་པའི་རྒྱུ་མཚན་ཞིག་བཤད་ཆོག་རེད་ཟེར། དཔེར་ན་རྒྱ་གར་གྱི་ཚན་རིག་པ་ད་ལྟ་སྲིད་འཛིན་འདས་པོ་ཨབ་དུལ་ཀ་ལམ་ཁོ་མི་ཚེ་དེ་ཆང་ས་བརྒྱབ་ཡོད་མ་རེད་ཟེར་བ་རེད་བ། མི་དེ་ཚོ་ཁྱོད་ཆང་ས་མི་རྒྱག་ག་རེ་ཟེར་ཏེ་ངས་ཆང་ས་རྒྱག་ཡ་དྲན་པ་ཞིག་སོང་ད་ཟེར་བ་རེད་ཟེར་བ་རེད། ད་དེ་ཚོ་གི་གནས་སྟངས་ཐོག་ལ་བཤད་པ་ཡིན་ན་མདོར་བསྡུས་ན། ཁྱིམ་ཐབ་ཅིག་ཡོད་པ་ཡིན་ན་ཏན་ཏན་གྱི་དེ་ལ་དུས་ཚོད་མང་པོ་ཞིག་འགོར་གི་རེད། འོ་ན་བུ་ཕྲུག་གི་ཆེད་དུ་དཀའ་ལས་མང་པོ་ཞིག་རྒྱག་དགོས་རེད། དེའི་ཆེད་དུ་དུས་ཚོད་མང་པོ་ཞིག་གཏོང་དགོས་རེད་བ། དེ་ཡིན་ཙང་མདོར་བསྡུས་པ་ཡིན་ན། སྤྱོད་འཇུག་ནང་ནས་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་གསུངས་པ་ནང་བཞིན་ད་དེ་ཇི་མ་བཞིན་ད་རེད་ཟེར་གི་མེད་ད། ཡིན་ན་ཡང་མདོར་བསྡུས་ན་ང་ཚོ་གི་གྲྭ་བཙུན་གྱི་ལམ་ཁ་ཀྱོག་ཀྱོག་ཞིག་ནས་འགྲོ་ཡ་དེ་ཤེས་རབ་ཀྱི་ཆེད་དུ་རེད་ད། ཤེས་རབ་ཀྱི་དུས་ཚོད་གཏོང་བའི་ཆེད་དུ་རེད། དེའི་རྒྱུ་མཚན་གྱིས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྔར་ནས་ད་བར་དུ་ཤེས་ཡོན་གྱི་སྟེང་ལ་ནི་གྲྭ་བཙུན་གྱི་ག་རེ་ཟེར་ན། འབུར་དུ་ཐོན་པའི་གི་ད་གྲུབ་འབྲས་དེ་གཏོང་ཡོད་རེད་ཟེར་བ། དེ་གཏོང་བ་དེ་ལ་ཧང་སང་ཡོད་མ་རེད་བ། ཁོ་མི་ཚེ་དེ་ཤེས་རབ་ལ་བསྟིམ་ཡག་གི་ཁོ་ད་བློ་དེ་ཡོད་རེད། ཁོ་ལ་དུས་ཚོད་དེ་ཡོད་རེད། དེ་འདྲའི་སོང་ཙང་གནད་འགག་དེའི་ཐོག་ལ་ཕལ་ཆེར་ཡིན་པའི་བཟོ་འདྲ་ཞིག་ཡོད་རེད་ཟེར། དེ་ཡིན་དུས་ང་ཚོ་སྲོལ་རྒྱུན་གྱི་བཤད་སྟངས་བྱས་པ་ཡིན་ན། ང་ཚོ་འདི་རེད་བ། ག་རེ་ཟེར་ན་ལམ་བསླབ་པ་གསུམ་ཟེར་ན་འདྲ། ལུང་སྡེ་སྣོད་གསུམ་ཟེར་ན་འདྲ། ག་རེ་གི་འཆད་རྩོད་རྩོམ་གསུམ་གྱི་རྩ་བ་དེ་ལ་གཞི་མ་དེ་ཨ་ནི་ཚུལ་ཁྲིམས་ལ་རག་ལས་ཡོད་རེད་ཟེར་བ། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་མ་ཡིན་པ་ལགས་ནས་ཅིག་གསུངས་ཡོད་བ། འོ་དེ་གསུངས་དུས་ག་རེ་ཟེར་ན་ལུས་ངག་གི་ལས་ཀ་དེ་ཏོག་ཙམ་ཅིག་ཁོ་རང་བཞིན་གྱི་རྙོག་དྲ་དེ་ཉུང་དུ་ཡོང་པའི་སྐབས་སུ་ནི་ཤེས་རབ་དེ་ཡར་འཕེལ་ཡག་གི་ཐོས་བསམ་སྒོམ་གསུམ་བྱེད་ཡག་གི་གོ་སྐབས་དེ་རག་གི་ཡོད་རེད། དེ་བྱེད་དུས་ད་གྲྭ་བཙུན་གྱི་རིག་གནས་སྙིང་སྟོབས་ཀྱི་རྐང་ལངས་ས་དེ་འགྲོ་བ་མིའི་གི་མི་ལུས་དོན་ལྡན་ཡོད་པ་དང་འགྲོ་བ་མི་བེད་སྤྱོད་ཡག་པོ་ཞིག་བྱེད་ཡག་གི་ཆེད་དུ་ཨ་ནི་འཇིག་རྟེན་དང་རྒྱབ་ལོག་ནས་འགྲོ་བ་དེ་ཡིན་ས་རེད། ད་ངས་ལྟ་སྟངས་བྱས་ན། འོ་ད་དེ་གཞི་མ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་བ། ད་དེའི་རྗེས་ལ་ད་གྲྭ་བཙུན་ཁོ་རང་གི་མི་ཚེ་གི་སྙིང་སྟོབས་ཟེར་དུས་རྦད་དེ་ཁོ་རང་འཇིག་རྟེན་དང་ཨ་ལོག་བརྒྱབ་ནས་འགྲོ་ཤག་རེད་བ། དེ་གཅིག་རེད། ད་གཉིས་ནས་ག་རེ་རེད་ཟེར་བ་ཡིན་ན། ད་འཚོ་བ་དངོས་ཀྱི་ནང་ལ་སླེབས་འོང་དུས་ཙ་ན་གོས་ཟས་ཟ་ལུགས་ལ་བལྟས་པའི་སྙིང་སྟོབས། གོས་གྱོན་ལུགས་དང་ལྡན་པའི་སྙིང་སྟོབས་ཡོད་རེད། ཨ་ནི་དེའི་རྗེས་ལ་ཨ་ནི་གནས་མལ་བེད་སྤྱོད་བྱང་ཐང་གི་སྙིང་སྟོབས་ཟེར་ཞིག་ཞུས་ན་བསམ་གྱི། ད་རིང་དང་པོ་དེ་ད་ཟས་ལ་བརྟེན་པའི་གི་སྙིང་སྟོབས་ཟེར་ཡ་དེ་ག་རེ་རེད་ཟེར་ན། སངས་རྒྱས་ཆོས་ལུགས་རང་ཉིད་ཀྱི་འགྲོ་སྟངས་རང་བཞིན་ནས་སྟོན་པ་འཇིག་རྟེན་འདིར་བཞུགས་པའི་སྐབས་ཡིན་པ་ན་གྲྭ་བཙུན་གྱི་ཨ་ནི་ཁ་ལག་དེ་ཡང་ག་རེ་ཟེར་ན་ང་ཚོ་ཕྱི་དྲོ་ཁ་ཟས་ཡང་ཟ་མ་རེད། ཕྱི་དྲོ་ལ་ཁ་ལག་ཟ་མ་རེད་བ། དེ་གཅིག་རེད། གཉིས་ནས་ཟས་ཀྱི་ཆེད་དུ་ལག་པ་ལ་ལྷུང་བཟེད་ཟེར་ཡ་ཞིག་ཡོད་བ། འོ་དེ་ཁྱེར་ནས་ཁྱིམ་ཚང་ལ་ཉིན་གུང་འགྲོ། ནི་ཁྱིམ་ཚང་གསུམ་ལ་ཟས་སློང་མ་རག་ན་མཚམས་བཞག་ཡ་རེད་མ་གཏོགས་ཡང་བསྐྱར་སློང་ཆོག་མ་རེད། དེའི་ནང་ལོགས་ལ་ཁ་ལག་ཤ་ཡོད་ཤ་མེད་ག་རེ་བླུགས་པ་ཡིན་ན་ཡང་ད་ག་རང་ཡིན་ལབ་ཡ་མ་གཏོགས། ཨ་ནི་ང་ཤ་མེད་ཡིན་ད་ཟེར་ཡ་དང་ང་ཤ་ཡོད་ཡིན་ད་ཟེར་ཡ་དེ་འདྲའི་གསུང་ཆོག་གི་ཡོད་མ་རེད། དེའི་རྒྱུ་མཚན་གྱིས་དམ་ཆོས་འདུལ་བའི་ནང་ལོགས་ལ་ཤ་བཀག་ཡོད་མ་རེད་ཟེར་ཡ་དེ་གནད་འགག་དེ་འདྲའི་རེད་ཟེར་ནས་མཁས་པ་དེ་ཚོ་གིས་འགྲེལ་བཤད་རྒྱག་གི་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་ཁྱིམ་ཚང་ཁོ་རང་གི་ནང་ལ་ཁ་ལག་ཉིན་གུང་ཁ་ལག་ག་རེ་བཟོ་དེ་ནི་དེ་སྤྲད་པ་ཙམ་གྱིས་འགྲིག་པ་ཞིག་དགོས་ཡོད་རེད། ད་སངས་རྒྱས་འཇིག་རྟེན་ལ་བཞུགས་པའི་སྐབས་སུ་དེ་འདྲས་ཡིན་པ་ཡིན་ན། ད་ལྟའི་གནས་སྐབས་སུ་དེ་འདྲས་ཡོད་རེད་པས་ཟེར་ན་ཡོད་རེད། དཔེར་ན་ད་ང་ད་རྒྱུས་མངའ་ཞེ་དྲག་མེད་དེ་ཐའི་ལེན་འདྲ་ད་དེ་ཚོ་ལ་ཡོངས་གྲགས་ད་ལྟ་ད་ག་རང་གནང་བསྡད་ཡོད་རེད། ལྷག་པར་དུ་ངེད་ཀྱི་འགྲམ་དང་གཡས་དང་གཡོན། ཁམས་ཚན་གཅིག་པ་འཛིན་གྲྭ་གཅིག་པའི་ནང་ལ་ཡང་ད་ལྟ་ཕྱི་དྲོ་ཁ་ཟས་མི་ཟ་མཁན་གྲྭ་དང་ཕྲན་རེ་མང་པོ་མཐོང་གི་ཡོད་རེད། མཐོང་གི་ཡོད་རེད། རེད་པ། ཡིན་ན་ཡང་དེ་ཚོ་གི་ཉམས་ལེན་དེ་ཕྱི་ལོགས་ལ་ང་ཕྱི་དྲོ་ཁ་ཟས་སྤངས་བསྡད་ཡོད་ད་ཟེར་ནས་མཐོང་གི་ཡོད་མ་རེད་པ། ད་དེ་ཚོ་གི་ཐོག་ལ་ང་ཚོ་གི་ཕལ་ཆེར་ཟས་ལ་སྲེད་པ་ཞེན་མཁན་གྱི་མི་ཞིག་ཡིན་པ་ན་ཏན་ཏན་གྱི་སྙིང་སྟོབས་ཅིག་རེད་ཟེར་བ། དེའི་གི་ད་ལྟ་མདོར་བསྡུས་ཙམ་ཞིག་རེད་བ། ཟས་ཀྱི་ཐོག་ལ། དེའི་ཐོག་ལ་གནད་འགག་ག་རེ་འདྲ་ཞིག་ཐུག་གི་ཡོད་རེད་ཟེར་བ་ན། ཕྱོགས་གཅིག་ལས་བྱས་པ་ན་ད་གིན་དེ་ག་རང་རེད། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལ་དུས་ཚོད་འཕྲོ་བརླག་མི་འགྲོ་བའི་ཆེད་དུ་རེད་བ། དེ་མ་གཏོགས་སྔ་དགོང་ཚང་མ་ལ་ཞིག་ཁ་ལག་རྒྱས་པོ་ཞེ་པོ་བཟོ་འདུག་དགོས་པ་ན་རྙོག་དྲ་གཅིག་ཡོད་རེད་བ། གཉིས་ནས་བྱས་ན་དེ་འདྲའི་གི་ཆེད་དུ་དཔལ་འབྱོར་བསྡུ་རུབ་བྱེད་དགོས་ན་རྙོག་དྲ་ཞིག་ཡོད་རེད་བ། གསུམ་ནས་བྱས་ན་ལུས་པོའི་འཕྲོད་བསྟེན་དང་དེ་ཚོ་གི་ཐོག་ལ་བྱས་པ་ཡིན་ན་ཡང་ཞིག་གི་སྡོམ་པ་སྲུང་ཡག་ལ་ཕན་ཐོགས་ཆེན་པོ་ཞིག་ཡོད་རེད་ལབ་རེད། ད་ལྟ་ང་ཚོ་ད་ལྟ་བཤད་མི་དགོས་པ་ཞིག་རེད་བ། དེའི་གི་གང་ཟག་རང་ཉིད་ལ་ཕན་ཐོགས་པ་རེད། དེའི་སྤྱི་ཚོགས་ལ་ཕན་ཐོགས་ཡོད་ཡོད་པ་རེད་བ། སྤྱིར་བཏང་སྤྱི་ཚོགས་ཀྱི་ཐོག་ལ་སྤྱི་ཡོངས་ནས་རྩིས་བརྒྱབ་པ་ཡིན་ན། མི་མང་པོ་ཞིག་གིས་ཕྱི་དྲོ་གི་ཁ་ཟས་ཀྱི་ཆེད་དུ་འགྲོ་སོང་དུ་མ་གཏོང་པ་ཡིན་ན། ཏན་ཏན་ག་རེ་ཟེར་ན། འཛམ་གླིང་སྤྱི་ཡོངས་ཀྱི་དཔལ་འབྱོར་ལ་ཕན་ཐོགས་རེད་ལབ་ན། ལྷག་པར་དུ་གོ་ལའི་གི་ཐོན་ཁུངས་ལ་ཕན་ཐོགས་རེད། དེ་ཚོ་ཤེས་དུས་དེ་མིག་རྒྱང་རིང་པོ་གི་དེ་འདྲའི་གི་གནས་ཚུལ་ཞིག་ཡོད་རེད། ད་དེ་གཉིས་པ་དེ་ལ་གོས་གོན་ལུགས་དང་འབྲེལ་བའི་གི་སྙིང་སྟོབས། ད་རྣམ་པ་ཚོ་མཁྱེན་གསལ་རེད་བ། ད་ལྟའི་གནས་སྐབས་ལ་ཡང་ད་ཞིག་ད་ལྟའི་གནས་སྐབས་ལ་ཡང་ད་གྲྭ་བཙུན་གྱི་གོས་གོན་ལུགས་དེ་མ་འདྲ་པ་ཞིག་ཡིན་པ་ད་ད་ལྟ་རང་བསྡད་དེ་ཡོད་རེད། ད་ལྷག་པར་དུ་མི་སྐྱ་རྣམ་པ་ཚོ་མཁྱེན་གི་མ་རེད་བ། གྲྭ་བཙུན་དེ་ཚོ་གི་ཤམ་ཐབས་དེ་ཚོ་མི་ཞིག་གཏུབ་བཞག་ཤོག་འགྲོ། ཨ་ནི་ཤོག་གུ་སྣམ་སྦྱར་ཟེར་ཡ་དེ་ཚོ། བླ་མའི་གསུང་ཆོས་གནང་དུས་ཤོག་གུ་སྣམ་སྦྱར་ཟེར་བ་གནང་གི་ཡོད་བ། དེ་ཚང་མ་ལེབ་ལེབ་གྲུ་བཞི་གྲུ་བཞི་མང་པོ་གཏུབ་འདུག་བ། དེ་ག་རེ་བྱས་ནས་གཏུབ་བཞག་རེད་ཟེར་ན། དེའི་ཆགས་པ་སྤང་ཡག་ཆེད་དུ་རེད། གོས་དེ་ལ་ཡང་ཚོན་མདོག་གསུམ་མ་གཏོགས་གོན་ཆོག་གི་མ་རེད། དམར་པོ། སེར་པོ། སྔོན་པོ་རེད། ད་ལྟའི་གནས་སྐབས་སུ་ད་ང་ཚོ་བོད་བརྒྱུད་ཀྱི་ཆོས་བརྒྱུད་ཀྱི་ནང་ལ་ད་གཡུང་དྲུང་བོན་གྱི་སྟོད་འགག་ཟེར་ལ་སྔོན་པོ་བསྣམས་ཀྱི་འདུག་བ། དེ་མ་གཏོགས་སྤྱིར་བཏང་ས་དགེ་བཀའ་རྙིང་ནང་ལ་ཕལ་ཆེར་ཉུང་ཉུང་རེད། ཡིན་ན་ཡང་སྣང་བ་དེ་ཡོད་དེ་ཡོད་རེད། ད་ག་རེ་བྱས་ནས་ཟེར་ན་དེ་འདྲ་བའི་གི་ཚོས་གཞི་དེ་གོང་ཞུས་ག་རེ་ཟེར། དུས་ཚོད་དེ་དུས་ལ་རྒྱ་གར་ལ་ཚོས་གཞི་སྡུག་ཤོས་བརྩི་གི་རེད། དེ་རེད། གཉིས་ནས་གོས་གཏུབ་ནས་གོན་ཡ་དེ་རས་ཆེན་པོ་ཞིག་ཡོད་པ་ན་ག་རེ་ག་རེ་ག་ས་ག་བ་ལ་ག་རེ་ནས་བཟོ་ཡ་ཡོད་ཙང་སོ་སོ་ལ་ཆགས་པ་སྐྱེ་ཡ་དང་མི་གཞན་ལ་ཆགས་པ་སྐྱེ་ཡ་ཡོད་རེད་བ། དེ་སྤང་ཡག་གི་ཆེད་དུ་རེད་ཟེར་དུས་དགོས་པ་གཉིས་ཡོད་རེད་བ། དེ་བྱེད་དུས་སོ་སོ་གི་གོས་ཀྱི་མདོག་གི་ཆ་ནས་མདོག་སྡུག་ཤོས་དེ་དང་། ཨ་ནི་གོས་ཀྱི་བཟོ་སྟངས་ཀྱི་ཆ་ནས་རྦད་དེ་འཕྲོ་བརླག་འདྲ་པོ་བཏང་ནས་གཏུབ་བཞག་པ་ཡིན་ན། སོ་སོ་ལ་དེ་ལ་ཆགས་པ་མི་སྐྱེ་བ་དང་གཞན་དག་གི་དེ་ལ་ཆགས་པ་མི་སྐྱེ་བའི་དགོས་པ་ཆེན་པོ་ཡོད་རེད། དེ་ད་ལྟའི་གི་གནས་སྐབས་ལ་ཡང་བརྒྱ་ཆ་99གི་ད་ག་རང་བེད་སྤྱོད་བཏང་གི་ཡོད་རེད། དེ་མ་ཚད་ད་ང་ཚོ་གྲྭ་བཙུན་གྱི་ངོས་ནས་ཡིན་པ་ཡིན་ན་ཡང་སོ་སོ་ལ་ཡོད་པའི་རིན་ཐང་དེ་ཧ་གོ་དགོས་ཡོད་རེད། ང་རང་འདྲ་བྱས་ན་ཡང་ནས་ཡང་དུ་ཨ་ནི་སངས་རྒྱས་ཀྱི་བཀའ་དྲིན་ལ་བརྟེན་ནས་མཐའ་མ་ལ་གོས་གྱོན་སྟངས་བྱས་ན་དེའི་ཐད་ལས་སོ་སོ་དཀའ་ངལ་མང་པོ་ཞིག་སེལ་འགྲོ་གི་ཡོད་པ་དེ་མཐོང་གི་འདུག་རེད་བ། དེ་མ་གཏོགས་དེང་སང་འདྲ་ཅིག་ཡིན་པ་ན་སྤྱིར་བཏང་སྤྱི་ཚོགས་ཀྱི་ནང་ལ་ལྷག་པར་ལོ་ཆུང་ཆུང་དེ་ཚོ་ཡིན་པ་ཡིན་ན། གོས་ཟས་དེ་ཚོ་ལ་ནི་རྟགས་དང་མིང་ཡོད་འཇོག་ག་ཟེར་བཟོ་གྲྭ་ཡོད་འཇོག་ཅིག་མང་པོ་ཞིག་ལབ་ཡ་ཡོད་རེད་བ། ཨ་ནི་བརྡ་རྙིང་ཡོད་པ་དེ་འགྲིག་གི་མ་རེད། ད་ལོ་གསར་པ་མ་གོན་ན་མིའི་གྲལ་ལ་མ་སླེབས་པ་ལ་སོགས་པ་དེ་འདྲའི་གི་ད་འགྲན་རྩོད་དང་དེ་འདྲའི་དོན་དག་མེད་ས་རེད་བ། ད་དོན་དག་མེད་ས་འདྲ་བོ་ཆགས་ཀྱི་རེད་བ། དེ་མ་གཏོགས་དྲོ་ནི་དྲོ་གི་རེད། འཁྱག་ནི་འཁྱག་གི་མ་རེད། གཟུགས་པོ་འཕྲོད་བསྟེན་ཡོད་རེད་དེ། དེ་འདྲའི་གི་མིང་སྐམ་པོ་ཞིག་གི་ཆེད་དུ་དཀའ་ལས་ཞེ་པོ་ཞིག་མྱངས་བསྡད་ཡོད་རེད་བ། ད་ང་ཚོ་གྲྭ་བཙུན་འདྲ་ཅིག་ཡིན་པ་ཡིན་ན། ད་འཛམ་བུ་གླིང་ག་ས་ག་བ་སྡིངས་ཆ་ཆེ་ཆུང་ག་ས་ག་བ་འདྲ་ཞིག་འགྲོ་བ་ཡིན་ན་ཡང་མི་ཁྲི་ཕྲག་སྟོང་ཕྲག་ག་ཚོད་ཀྱི་ནང་ལ་དེ་རིང་ལོ་གསར་ཡིན་ན་རེད། ད་ང་ཚོ་ཕ་ཡུལ་འདི་ན་རྟ་རྒྱུག་ཡིན་ན་རེད། ཡང་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སྡིངས་ཆའི་ཐོག་འགྲོ་དགོས་ཡོད་པ་ཡིན་ན་ཡང་། དུག་ལོག་གི་ཆ་ནས་སོ་སོ་ཡོད་པ་དེ་གཙང་ཏིང་ཏིང་བྱས་ནས་གོན་ན་ད་ག་རང་འགྲིག་པ་རེད། ད་ག་རང་གི་སོ་སོ་ལ་དཀའ་ངལ་དང་སྡུག་བསྔལ་མང་པོ་ཞིག་གོ་ཁེགས་འདུག་དེ་ཡིན་ཙང་། དེའི་གི་ཕུགས་ལ་ག་རེ་ཕན་རེད་ཟེར་ན་ད་རེས་དེ་ནང་བཞིན་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོན་ཁུངས་ལ་བེད་སྤྱོད་བག་མེད་ལོངས་སྤྱོད་བྱེད་ཡག་གི་སྒོ་དེ་ཁེགས་བསྡད་ཡོད་རེད། དེ་འདྲའི་སོང་ཙང་གོས་གོན་ལུགས་ལ་བརྟེན་པའི་གི་སྙིང་སྟོབས་ཟེར་ཡ་དེ་དེ་འདྲ་ཅིག་རེད་བ། ལྷག་པར་ལོ་ཆུང་ཆུང་དེ་ཚོ་ག་ཚོད་ཁྲ་ཁྲ་པ་ཁྲ་བྱེད་དགོས་རེད་དེ། ད་ག་རང་གོན་ནས་མི་ཚེ་དེ་ག་རང་འགྲོ་ཐུབ་ཡ་དེ་ལ་སྙིང་སྟོབས་ཅིག་རེད། ད་དེ་ནས་གནས་མལ་གྱི་སྙིང་སྟོབས་ཟེར། ད་གནས་ལྟ་བུ་ཡིན་པ་ཡིན་ན་ཟེར། སྤྱིར་བཏང་གི་ཆ་ནས་ད་གྲྭ་བཙུན་དང་དེ་འདྲའི་གི་ནང་ལོགས་ལ་ཡང་ཅིག་སོ་སོ་སྒེར་གྱི་ཅིག་ཁང་པ་མཐོན་པོ་དེ་འདྲ་རྒྱག་གི་ཡོད་རེད། རེད་བ། དེ་ཀོ་ཉུང་ཉུང་རེད། སྤྱིའི་ཆ་ནས་བྱས་པ་ཡིན་ན། མ་ཐུབ་པ་ཡིན་ན་རེད། མ་བྱས་པ་ཡིན་ན་རེད། མ་འབྱོངས་པ་ཡིན་ན་རེད། ག་རེ་ཡིན་མིན་ལ་མ་ལྟོས་པར་མདོར་བསྡུས་པ་ཡིན་ན། གྲྭ་བཙུན་གྱི་ནང་ལོགས་ལས་ཐོས་བསམ་སྒོམ་གསུམ་གྱི་སློབ་གཉེར་ཡང་དག་པ་བྱེད་མཁན་དེ་ཚོ་མི་ཚེ་གཅིག་ཁོ་རང་གཞུང་གི་ཁང་པ་གཡར་བའི་ནང་ལ་བསྡད་ཀྱི་རེད། ཨ་ནི་ཁོ་རང་ཤི་བའི་ཉི་མ་དེ་ལ། ཨ་ནི་ཕུང་པོ་དེ་མེ་སྲེག་བཏང་ཅ་ལག་དེ་བགོ་བཤའ་བརྒྱབ་སྟེ་དེ་མ་གཏོགས་ག་གེ་ཞིག་ཡོད་མ་རེད། མི་ཚེ་དེ་ལ་སོ་སོ་གི་ཁང་པ་ཡིན་ཟེར་ཡ་ཞིག་ཡོད་མ་རེད། ད་དེ་ལ་གནས་ཀྱི་ཆ་ནས་ སྙིང་སྟོབས་གཅིག་དེ་ཡིན་ས་རེད་བསམ་པ་ཅིག་འདུག་ར། ད་དེ་ནས་དཔེ་འདྲ་ད་གཅིག་བྱས་ན་ཡང་བསྐྱར་རྗེས་སུ་ཞུས་ན་བསམ་སོང་ར། དཔེ་འདྲ་ང་ཚོ་འཚོ་བ་སྐྱིད་སྟངས་འདྲ་ཆ་བཞག་པ་ཡིན་ན་ཡང་། ད་ད་ས་ག་རེ་ཟེར་ན་དགོན་པ་ཆེ་ཡག་དེ་ཚོ་ཡིན་ད་ཆུང་ཆུང་དེ་ཚོ་ཧ་གོ་མ་སོང་། དགོན་པ་ཆེ་ཡག་དེ་ཚོ་ཡིན་པ་ཡིན་ན་གྲྭ་བཙུན་དེ་ཚོ་ལ་རླངས་འཁོར་ཡོད་དམ་མ་དགོས། རླངས་འཁོར་གཏོང་ཡག་གི་གོ་སྐབས་དེ་ཡོད་མ་རེད། འཕྲུལ་རྟ་ཡོད་དམ་མ་དགོས། འཕྲུལ་རྟ་གཏོང་ཡག་གི་གོ་སྐབས་དེ་ཡོད་མ་རེད། འཕྲུལ་རྟ་གཏོང་ཆོག་གི་མ་རེད། དེ་འདྲའི་གི་མི་ལོ་ཆུང་ཆུང་མང་པོ་ཞིག་ལ་མི་ཚེ་གཅིག་འཕྲུལ་རྟ་ཁོ་རང་གཏོང་ཡག་མེད་པ་བྱས་ནས་ད་ལྟའི་དུས་རབས་ནང་ལ་འདུག་ཐུབ་པ་དེ་ག་རེ་ཤེས་ན་མ་ཤེས་ན་དེ་སྙིང་སྟོབས་ཤིག་ཨ་ཡིན་ན་རེད་བ། སོ་སོ་གི་ཤེས་རབ་ལ་འཚོལ་སྙེག་བྱེད་པའི་གི་སྙིང་སྟོབས་ཤིག་ངས་བལྟས་ན་མཐོང་གི་འདུག་ཟེར་རེད་བ། ད་དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ཟས་གོས་ནས་ད་མལ་འདྲ་བོ་ནི་གཅིག་པ་རེད། ད་མལ་ཟེར་ན་ངས་གོ་བ་ལེན་སྟངས་ནོར་མེད་པ་ན་སྤྱིར་བཏང་སོ་སོ་གི་ད་ཉལ་ས་དང་ཉལ་ཆས་དང་དེ་ཚོ་འདྲ་བོ་ཞིག་གོ་འདུག་བ། ད་དེ་ཚོ་ཆ་ནས་ཡིན་པ་ཡིན་ན་ཡང་གང་ལྟར་ཕྱོགས་ཡོངས་ནས་ད་ལྟའི་གནས་སྐབས་སུ་སྒོ་འགག་པ་ཡིན་ན་རེད། སྒོ་བཀག་པ་ཡིན་ན་རེད། སྒོ་ཁུག་པ་ཡིན་ན་རེད། གང་ལྟར་ཕྱོགས་ཡོངས་ནས་ཉམ་ཆུང་ཚུལ་འདི་བཞིན་བསྡད་ཡོད་རེད། ལྷག་པར་དུ་དཔེར་ན་དམ་ཆོས་འདུལ་བ་ཁོ་རང་ནང་ཡིན་པ་ཡིན་ན་གྲྭ་བཙུན་གྱི་སྡེ་སྲིད་ཀྱི་ཁང་པ་དེ་ལ་མི་ཞིག་གི་གཟུགས་པོའི་རིང་ཐུང་ཕར་དང་ཚུར་གཉིས་ཀ་ཤོང་ཡ་ཞིག་མ་གཏོགས་བྱེད་ཆོག་གི་ཡོད་མ་རེད། དེ་འདྲའི་ད་ལྟ་ལག་ལེན་གྱི་ཐོག་ལ་ཡོད་བསྡད་པ་མང་པོ་ཡོད་རེད། དཔེར་ན་བོད་གངས་ཅན་གྱི་ལྗོངས་དྲངས་ན་དགའ་ལྡན་དགོན་པ་དང་རྗེ་ཙོང་ཁ་པ་ཆེན་པོ་དགོན་པ་བརྒྱབ་པའི་སྐབས་སུ་ཨ་ནི་གྲྭ་པ་དེ་ཚོ་བཞུགས་ས་དེ་ཚོ་ལ་ཚད་གཞི་ད་ག་རང་ལ་བྱས་ནས་ཨ་ནི་བཞག་ཡོད་རེད་ཟེར་རེད་པ། ད་དེ་ཚོ་ཚང་མའི་གི་མདོར་བསྡུས་ནས་ག་རེ་བཤད་ཡོད་རེད་ཟེར་ན། གོང་དུ་ཞུས་པ་ནང་བཞིན་དུ། སོ་སོ་གི་ག་རེ་ཟེར་ན། འགྲོ་བ་མིའི་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་ཤེས་རབ་རེད། ཨ་ནི་ཤེས་རབ་དེ་མི་ཚེ་གཅིག་ད་ཤེས་རབ་ལ་གཏུམ་ཡག་གི་ཆེད་དུ་སོ་སོ་གི་མི་ཚེ་ཨ་ནི་ཟས་གོས་གནས་མལ་དེ་དག་ཚང་མ་དེ་ཕྱོགས་གཅིག་ལས་བལྟས་པ་ཡིན་ན་དེ་བློས་བཏང་ནས་སོང་བའི་གི་བཟོ་འདྲ་ཅིག་རེད། དེ་འདྲའི་བྱས་ཙང་ད་ཕྱོགས་ཡོངས་ནས་བལྟས་པ་ཡིན་ན་ཟས་གོས་གནས་མལ་དང་གྲྭ་བཙུན་གྱི་མི་ཚེའི་སྙིང་སྟོབས་ཟེར་ཡ་དེ་ད་མདོར་བསྡུས་བྱས་ན་དེ་འདྲ་ཞིག་ཡིན་ས་རེད། ད་དེ་རིང་ངས་བཤད་ཡ་འདི་ནས་མཚམས་ཞོག་ནས་དེ་ནས་ཕལ་ཆེར་འདི་གི་འབྲེལ་ཡོད་ཀྱི་ཕལ་ཆེར་སྐད་ཆ་གཅིག་རང་རྗེས་སུ་བཤད་དགོས་ས་རེད་རེད་བ། དེའི་ནང་ལོགས་ལ་ད་ཤེས་རབ་ཀྱི་འཚོལ་སྙེག་བྱེད་པའི་སྐབས་སུ་ནི་ག་རེ་ཟེར་དགོས་རེད། ང་ཚོ་ཐོས་བསམ་སྒོམ་གསུམ་གྱི་སྙིང་སྟོབས་ཟེར་ན་འདྲ། ལྟ་སྒོམ་སྤྱོད་གསུམ་གྱི་སྙིང་སྟོབས་ཟེར་ན་འདྲ། འོ་དེ་འདྲས་ཅིག་བཤད་ཡག་གི་ཅིག་བསམ་ཚུལ་འདྲ་ཞིག་ཡོད། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།